ལགས་སོ། བཀྲ་ཤིས་བདེ་ལེགས། ཨ་ཙ་ཨ་མི་ཕེ་ཨོཾ་སྣང་སྲིད་རྣམ་དག་भन्ने पाठको अब हामी एक एक उन्टा गरेर हामी पढ्न कोसिस गर्छौँ। ཨ་ན་རོ་ཨོ་མ་ཨོཾ། ས་ན་བཏགས་སྣ་ང་སྣང་། ས་ར་བཏགས་སྲ་གི་གུ་སི་ད་སྲིད། ར་ན་བཏགས་རྣ་མ་རྣམ། ད་ག་བདག་ར་ང་རང་། བའོ། ཞ་གི་གུ་ཞི་ན་བཞིན། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། པ། འ་གི་གུ་འི། བའོ། ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། བའོ། ཅ་ཞབས་ཀྱུ་ཅོ། འ་གི་གུ་འི། ཞ་གི་གུ་ཞི་ང་ཞིང་། ན། བའོ། ཞ་ཞབས་ཀྱུ་ཞུ་ག་ས་བཞུགས། པ། ཡ་གི་གུ་ཡི། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ཆ་ན་རོ་ཆོ་ས་ཆོས། ད་ང་དང་། དའོ། ག་འགྲེང་བུ་གེ། འའོ། ད་ཞབས་ཀྱུ་དུ་ན་མདུན། འའོ། ཕ་ག་ས་ཕག་པ། འ་གི་གུ་འི། ཚ་ན་རོ་ཚོ་ག་ས་ཚོགས། ཀ་ཞབས་ཀྱུ་ཀུ་ན་ཀུན། ལ། ཕ་ཡ་བཏགས་ཕྱ་ག་ཕྱག་འའོ། ཚ་ལ་འཚལ། བའོ། ད་ག་བདག་ཅ་ག་ཅག་བའོ། ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། ཞ་ན་རོ་ཞོ་ག་ཞོག་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ན་སྒྲོན། མ་འགྲེང་བུ་མེ། འ་གི་གུ་འི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། པ་ན་རོ་པོ། ར་ཙ་བཏགས་རྩ་ལ་རྩལ། བའོ། ར་ཏ་བཏགས་རྟ་ན་རྟེན། ད་ན་རོ་དོ་ན་མདུན། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། དའོ། ག་ན་རོ་གོ་ང་ས་དགོངས། བ་ཡ་བཏགས་བྱ་མ་ས་བྱམས། པ། འ་གི་གུ་འི། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། དའོ། པ་ལ་དཔལ། དའོ། ག་འགྲེང་བུ་གེ། ག་ར་བཏགས་གྲ་ག་ས་གྲགས། དའོ། པ་ལ་དཔལ། ད་མ་དམ། པ། ཀ་ཞབས་ཀྱུ་ཀུ་ན་ཀུན། ལ། དའོ། ག་ན་རོ་གོ་ང་ས་དགོངས། པ། ར་ག་བཏགས་རྒ་ཡ་བཏགས་རྒྱ། ཆ་འགྲེང་བུ་ཆེ་ར་ཆེར། ག་ར་བཏགས་གྲ་ག་ས་གྲགས། པ། ཅ་ན་ཅན། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། པ་ན་རོ་པོ། ལ་ཏ་བཏགས་ལྟ་ར་ལྟར། འའོ། ཕ་ག་ས་ཕག་ར་ཙ་བཏགས་རྩ་ལ་རྩལ། ག་ར་བཏགས་གྲ་ག་ས་གྲགས། དའོ། པ་ལ་དཔལ། ད་ང་དང་། ན་གི་གུ་ནི། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། ཐ་མ་ས་ཐམ། ཅ་ད་ཅད། ལ། དའོ། ག་ན་རོ་གོ་ང་ས་དགོངས། ག་ར་བཏགས་གྲ་ག་ས་གྲགས། པ། འ་གི་གུ་འི། དའོ། པ་ལ་དཔལ། ཡ་གི་གུ་ཡི་ད་ཡིད། ཚ་གི་གུ་ཚི་མ་ཚིམ། ཚིམ། མའོ། ཛ་ད་ཛད། པ། ར་ཙ་བཏགས་རྩ་ལ་རྩལ། ར་བ་རབ། ག་ར་བཏགས་གྲ་ག་ས་གྲགས། དའོ། པ་ལ་པལ། ཏ་འགྲེང་བུ་ཏེ། མའོ། ཚ་ན་ཚན། ཙ་མ་ཙམ། ཐ་ན་རོ་ཐོ་ས་ཐོས། པ། འ་གི་གུ་འི། བའོ། ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། དའོ། པ་ལ་པལ། འའོ། ཕ་འགྲེང་བུ་ཕེ་ལ་ཕེལ། བ། བའོ། ད་འགྲེང་བུ་དེ། བ་ར་བར། གའོ། ཤ་འགྲེང་བུ་ཤེ་ག་ས་གཤེགས། པ། བའོ། ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱས། ལ། ཕ་ཡ་བཏགས་ཕྱ་ག་ཕྱག། འའོ། ཚ་ལ་ཚལ། ལ་ན་རོ་ལོ། འའོ། ཇ་མ་ཇམ། དའོ། པ་ལ་པལ། གའོ། ཞ་ན་རོ་ཞོ་ན་ཞོན། ན་ཞབས་ཀྱུ་ནུ། དའོ། པ་ལ་པལ། ལ་ད་བཏགས་ལྡ་ན་ལྡན། ར་ད་བཏགས་རྡ་ན་རོ་རྡོ། ར་ཇ་བཏགས་རྗ་འགྲེང་བུ་རྗེ། འའོ། ཛ་གི་གུ་ཛི་ན་འཛིན། ས་པ་བཏགས་སྤ་ཡ་བཏགས་སྤྱ་ན་སྤྱན། ར་ས་རས། གའོ། ཟ་གི་གུ་ཟི་ག་ས་གཟིགས། དའོ། བ་ང་བང་། མའོ། ག་ན་རོ་གོ་ན་གོན། པ་ན་རོ་པོ། བ་ཡ་བཏགས་བྱ་མ་ས་བྱམས། པ། འ་གི་གུ་འི། དའོ། པ་ལ་པལ། ས། ཡ་གི་གུ་ཡི། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། པ་ན་རོ་པོ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་བ་སྒྲིབ། པ་ར་པར། ར་ན་བཏགས་རྣ་མ་རྣམ། པ་ར་པར། ས་འགྲེང་བུ་སེ་ལ་སེལ། ན་མ་ནམ། མའོ། ཁ། འ་གི་གུ་ཁི། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། པ་ན་རོ་པོ། འའོ། ཕ་ག་ས་ཕག། མའོ། ཆ་ན་རོ་ཆོ་ག་ཆོག། ཀ་ཞབས་ཀྱུ་ཀུ་ན་ཀུན། ཏ་ཞབས་ཀྱུ་ཏུ། བའོ། ཟ་ང་ཟངས། འ་ཞབས་ཀྱུ་འུ་ད་འུད། པ་ལ་པལ། ར་ད་བཏགས་རྡ་ན་རོ་རྡོ། ར་ཇ་བཏགས་རྗ་འགྲེང་བུ་རྗེ། པ་ད་པེ། དའོ། ཀ་ར་ཀར། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ཤ་གི་གུ་ཤི་ང་ཤིང་། ད་ང་དང་། ན་ན་རོ་ནོ་ར་ནོར། བ་ཞབས་ཀྱུ་བུ། ས་ལ་བཏགས་སྡ། བ། ར་ལ་རལ། ག་ར་བཏགས་གྲ་གི་གུ་གྲི། ཉ་གི་གུ་ཉི། མ། ཡ་གི་གུ་ཡི། ཕ་ཡ་བཏགས་ཕྱ་ག་ཕྱག། མའོ། ཚ་ན་ཚན། ལ་འགྲེང་བུ་ལེ་ག་ས་ལེགས། བའོ། ས་ན་བཏགས་སྣ་མ་ས་སྣམས། བའོ། ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། དའོ། པ་ལ་པལ། ག་ཡ་བཏགས་གྱ་གི་གུ་གྱི། མའོ། ཆ་ན་རོ་ཆོ་ག་ཆོག། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། ས་འགྲེང་བུ་སེ་མ་ས་སེམས། དའོ། པ་པ། བའོ། ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱས། ལ། ཕ་ཡ་བཏགས་ཕྱ་ག་ཕྱག། འའོ། ཚ་ལ་ཚལ། ལ་ན་རོ་ལོ། ར་གི་གུ་རི་ན་རིན། ཆ་འགྲེང་བུ་ཆེ་ན་ཆེན། གའོ། ད་ ད་ཞབས་ཀྱུ་དུ་ག་ས་དུག་མོ། ཆ་ན་རོ་ཆོ་ག་ཆོག་བོ། ཀ་ར་བཏགས་ཀྲ་ཤ་གི་གུ་ཤི་ས་ཤིས། གའོ། ས་འགྲེང་བུ་སེ་ར་སེར། ག་ཡ་བཏགས་གྱ་གི་གུ་གྱི་ཉ། ཨའོ། ད་ན་རོ་དོ་ད་འདོད། ཨའོ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། བ་ཞབས་ཀྱུ་བུ་མ་བུམ། བོ། ཟ་ང་བཟང་། ཡ་གི་གུ་ཡི་ད་ཡིད། འ་ན་རོ་འོ་ང་འོང་། ཀ། མ། ལ། ས་ཉ་བཏགས་སྙ་ན་སྙན། ག་ར་བཏགས་གྲ་ག་ས་གྲགས། ད་ཞབས་ཀྱུ་དུ་ང་དུང་། ད་ང་དང་། ཕ་ཞབས་ཀྱུ་ཕུ་ན་ཕུན། ཚ་ན་རོ་ཚོ་ག་ས་ཚོགས། དའོ། པ་ལ་དཔལ། བ་འགྲེང་བུ་བེ། འ་ཞབས་ཀྱུ་འུ། མ་གི་གུ་མི། ན་ཞབས་ཀྱུ་ནུ་བ་ནུབ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། མའོ། ཚ་ན་མཚན། དའོ། བ་ང་དབང་། བའོ། ས་ག་བཏགས་སྒ་ཡ་བཏགས་རྒྱ་ཞབས་ཀྱུ་སྒྱུ་ར་བསྒྱུར། ཨའོ། ཁ་ན་རོ་ཁོ་ར་འཁོར། ལ་ན་རོ་ལོ། ས་ད་བཏགས་སྟ་འགྲེང་བུ་སྟེ། ར་གི་གུ་རི་ན་རིན། ཆ་འགྲེང་བུ་ཆེ་ན་ཆེན། ར་ད་བཏགས་རྟ་ག་ས་རྟགས། མའོ། ཆ་ན་རོ་ཆོ་ག་ཆོག་བའོ། ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཕ་ཡ་བཏགས་ཕྱ་ག་ཕྱག་མའོ། ཚ་ན་མཚན། ཅ་ན་ཅན། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ད་ཞབས་ཀྱུ་དུ་ས་དུས། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། བ། མའོ། ཆ་ན་རོ་ཆོ་ད་མཆོད། ཅ་གི་གུ་ཅི་ང་ཅིང་། དའོ། ག་ཡ་བཏགས་གྱ་འགྲེང་བུ་གྱེ་ས་དགྱེས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད། མ། ས་ག་བཏགས་སྒ་འགྲེང་བུ་སྒེ་ག་སྒེག་ས་ན་རོ་སོ་ག་ས་སོགས། ང་ན་རོ་ངོ་། བ་ན་རོ་བོ། ད་ར་བཏགས་དྲ་ན་དྲན། པ། འ་གི་གུ་འི། དའོ། པ་ལ་དཔལ། ས་པ་བཏགས་སྤ་འགྲེང་བུ་སྤེ་ལ་སྤེལ། བ། འ་གི་གུ་འི། བའོ། ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། ལ་ཧ་བཏགས་ལྷ། མ་ན་རོ་མོ། བའོ། ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱད། ལ། ཕ་ཡ་བཏགས་ཕྱ་ག་ཕྱག་ཨའོ། ཚ་ལ་ཚལ། ལ་ན་རོ་ལོ། ཚ་ང་ས་ཚངས། པ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། བའོ། ད་འགྲེང་བུ་དེ། ཨའོ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད། མ་འགྲེང་བུ་མེ་ད་མེད། བ་ཞབས་ཀྱུ་བུ། མ་གི་གུ་མི་ག་མིག་ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ལ་ད་བཏགས་ལྡ་ན་ལྡན། ད་ང་དང་། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། པ་ན་རོ་པོ། ཡ་ཞབས་ཀྱུ་ཡུ་ལ་ཡུལ། ཨའོ། ཁ་ན་རོ་ཁོ་ར་འཁོར། ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུང་། ཨའོ། ཕ་ག་ས་ཕག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས། པ་ན་རོ་པོ། ད་ང་དང་། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། དའོ། བ་ང་དབང་། མ་གི་གུ་མི་ག་མིག་མ་གི་གུ་མི། བའོ། ས་ང་སང་། ར་ན་བཏགས་རྣ་མ་རྣམ། ཐ་ན་རོ་ཐོ་ས་ཐོས། ས་ར་བཏགས་སྲ་ས་སྲས། ཏ་འགྲེང་བུ་ཏེ། ལ་ཧ་བཏགས་ལྷ། ར་ཛ་བཏགས་རྫ་ས་རྫས། འའོ། ཁ་ན་རོ་ཁོ་ར་འཁོར། ལ་ན་རོ་ལོ། ད་ང་ལྡང་། ཏ་ར་བཏགས་ཏྲ་གི་གུ་ཏྲི། ཤ་ཞབས་ཀྱུ་ཤུ། ལ། ད་ང་ལྡང་། མའོ། ད་ཞབས་ཀྱུ་དུ། ང་གདུང་། ཐ་ཞབས་ཀྱུ་ཐུ་ང་ཐུང་། ར་ད་བཏགས་རྡ་ན་རོ་རྡོ། ར་ཇ་བཏགས་རྗ་འགྲེང་བུ་རྗེ། ཇ་ན་ཇན། པ་གི་གུ་པི། བ་མ་བམ། ར་ལ་རལ། ག་ར་བཏགས་གྲ་གི་གུ་གྲི། མའོ། ཆ་ན་རོ་ཆོ་ད་མཆོད། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། མའོ། ཚ་ན་མཚན། འའོ། ཛ་གི་གུ་ཛི་ན་འཛིན། ས། གའོ། ས་ཞབས་ཀྱུ་སུ་མ་སུམ། གའོ། ན་ས་ནས། ས་ཞབས་ཀྱུ་སུ། དའོ། ག་འགྲེང་བུ་གེ། ལ་འགྲེང་བུ་ལེ་ག་ས་ལེགས། བའོ། ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། ས་པ་བཏགས་སྤ་འགྲེང་བུ་སྤེ་ལ་སྤེལ། འའོ། ཇ་གི་གུ་ཇི་ག་འཇིག། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། བ། བའོ། ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱས། ལ། ཕ་ཡ་བཏགས་ཕྱ་ག་ཕྱག། འའོ། ཚ་ལ་འཚལ། ལ་ན་རོ་ལོ། བའོ། ད་ག་བདག། ཅ་ག་ཅག། ད་འགྲེང་བུ་དེ་ང་དེང་། འའོ། ད་གི་གུ་དི་ར་འདིར། བ་ཡ་བཏགས་བྱ། བ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། པ། ལ། བའོ། ག་འགྲེང་བུ་གེ་ག་ས་བགེགས། ད་ང་ལྡང་། ཉ་འགྲེང་བུ་ཉེ། བ་ར་བར། འའོ། ཚ་འགྲེང་བུ་ཚེ། བ། ཀ་ཞབས་ཀྱུ་ཀུ་ན་ཀུན། ཞ་གི་གུ་ཞི། ན་ས་ནས། འའོ། ད་ན་རོ་དོ་ད་འདོད། ལ་ད་བཏགས་ལྡ་ན་ལྡན། དའོ། པ་ལ་དཔལ། འའོ། ཕ་འགྲེང་བུ་ཕེ་ལ་འཕེལ། བའོ། ས་མ་སམ། ད་ན་རོ་དོ་ན་འདོན། ཡ་གི་གུ་ཡི་ད་ཡིད། བའོ། ཞ་གི་གུ་ཞི་ན་བཞིན། འའོ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། བའོ། ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། བའོ། ད་འགྲེང་བུ་དེ། ལ་འགྲེང་བུ་ལེ་ག་ས་ལེགས། ཕ་ཞབས་ཀྱུ་ཕུ་ན་ཕུན། ས་ཞབས་ཀྱུ་སུ་མ་སུམ། ཚ་ན་རོ་ཚོ་ག་ས་ཚོགས། པ་ར་པར། ཤ་ན་རོ་ཤོ་ག་ཤོག།